བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་6པའི་ཚེས་པ་16དང་། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་23། གཟའ་མིག་དམར་གྱི་ལས་རིམ་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་ཞུ་བ་1000བརྒལ་བར་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་དང་བླང་དོར་བཀའ་སློབ་བཅས་སྩལ་འདུག། ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བླ་སྤྱིའི་འདུ་ཁང་ནང་འདོད་རྒུ་གླིང་གི་བགྲེས་སོང་ནད་གཅོང་100ལྷག་ཙམ་ཞིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་ཀྱང་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲེས་སོང་ཚོར་ཕྱོགས་གཅིག་ནས་བསམ་བློ་བཏང་ན་རྒན་འཁོགས་ཆགས་ན་ཡང་དགེ་སྡིག་ངོ་ཤེས་པའི་ཐོག་ནས་དགེ་སྒྲུབ་སྡིག་སྤོང་བྱེད་དགོས་པ་དང་། སྐྱེ་བ་ཕྱི་མ་ཡང་བོད་པའི་སྤྱི་ཚོགས་ནང་མི་ལུས་ཐོབ་པ་ཞིག་དང་། མུ་མཐུད་སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་ནས་སོ་སོའི་ཉམས་ལེན་བྱེད་རྒྱུ་དང་། བོད་སྤྱི་ལ་ཡང་ཞབས་འདེགས་སྒྲུབ་ཐུབ་རྒྱུའི་སྨོན་ལམ་དང་འདུན་པ་སྐྱེ་དགོས་པའི་བཀའ་སློབ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་17ཉིན་གྱི་ཕྱི་དྲོར་ས་གནས་སུ་ཞབས་སོར་འཁོད་དེ། ཚེས་18ནས་བཟུང་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་དང་། དེ་ནས་འབྲས་སྤུངས་བློ་གསལ་གླིང་། དགའ་ལྡན་ཤར་བྱང་གཉིས་སོགས་ཁུལ་དེའི་དགོན་པ་ཁག་གི་དགེ་འདུན་པ་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་རྒྱུ་དབུ་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་ཆར་ཚེས་20ཉིན་ཟི་ཁྲོན་ཞིང་ཆེན་ཨ་མདོ་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་བཀྲ་ཤིས་ཐེག་ཆེན་གླིང་གི་གྲྭ་པ་དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནང་རང་ལུས་མེར་སྲེག་དེ་འདྲའི་ཕོན་ཆེན་པོ་བྱུང་བའི་རྒྱུ་མཚན་གཙོ་བོ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་བོད་ཡུལ་དང་བོད་མི་རིགས། ཆོས་དང་སྐད་ཡིག། གོམས་གཤིས་དང་ཡུལ་སྲོལ་སོགས་རྩ་མེད་དུ་གཏོང་བཞིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལས་བྱུང་བ་ཞིག་ཡིན་པ་གསུངས་འདུག་ལ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྲིད་གཞུང་ཁག་གི་ངོས་ནས་གྲོས་ཆོད་ཡིག་ཐོག་ཙམ་དུ་མ་ཡིན་པར་བོད་ནང་རང་དབང་ལྡན་པའི་རྟོག་ཞིབ་ཚོགས་ཆུང་གཏོང་ཐབས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་གྲས་སུ་ཡོད་པའི་རྒྱལ་ཁབ་47གྱི་ཚོགས་མི་ཚོས་བོད་དོན་ཆེད་དུ་དམིགས་བསལ་ཛ་དྲག་གི་ལྷན་ཚོགས་ཤིག་ཚོགས་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་13པ་གཟའ་ཉི་མའི་ཉིན་སོག་པོའི་རྒྱལ་ས་ཨུ་ལན་བྷ་རུར་དུ་དབུ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་ཚོགས་གནང་གི་ཡོད་པ་རེད། ཚོགས་འདུར་འཛམ་གླིང་ས་ཕྱོགས་གང་ས་ནས་བོད་རིག་པ་སྨྲ་བ་600ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་13པ་དེ་ནི་སོག་པོའི་རྒྱལ་ཡོངས་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་རིག་སློབ་གླིང་དང་སོག་པོའི་བོད་རིག་པའི་ཞིབ་འཇུག་ཚོགས་པ། སོག་པོའི་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གི་ལོ་རྒྱུས་ཞིབ་འཇུག་ཁང་དང་། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པ་བཅས་ནས་གོ་སྒྲིག་གནང་ཡོད་པ་རེད། ས་རཱ་མཐོ་སློབ་ཀྱི་རྒན་རབས་དགེ་རྒན་དང་བོད་མི་མང་སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་ཀྱིས་ཚོགས་འདུར་གཏམ་བཤད་གནང་སྐབས། ད་ལན་གྱི་ཚོགས་འདུ་འདི་ནི་བོད་དང་སོག་པོའི་དབར་དུས་རབས་13ལྷག་གི་གོང་ནས་ཡོད་པའི་ཆོས་དང་སྲིད། རིག་གཞུང་བཅས་ཀྱི་འབྲེལ་བའི་ཐོག་ནས་མཁས་དབང་ཁག་མཉམ་འཛོམས་ཐོག་གོ་བསྡུར་སྦྱང་བཤད་གནང་རྒྱུའི་ཚོགས་འདུ་གལ་ཆེན་པོ་ཞིག་ཡིན་པ་གསུངས་འདུག། རྡ་རམ་ས་ལ་མེག་ལོར་གྷན་ཇིར་བོད་ཀྱི་སྨན་རྩིས་ཁང་དུ་བོད་ཀྱི་གསོ་རིག་སྨན་དཔྱད་ཀྱི་དཔྱད་བཅོས་ཁང་ཞིག་གསར་དུ་དབུ་འབྱེད་གནང་འདུག། དབུ་འབྱེད་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་གནང་ཡོད་པ་རེད། ཁ་སང་དབུ་འབྱེད་མཛད་སྒོར་དབུས་སྨན་རྩིས་ཁང་གི་འགན་འཛིན་དང་སྐུའི་བླ་སྨན་ཞབས་ཞུ་བ་རྟ་མགྲིན་ལགས། གཞན་འབྲེལ་ཡོད་སྨན་རྩིས་ཁང་གི་ལས་བྱེད་དང་སློབ་མ་བཅས་ཕེབས་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་མཆོག་གིས་སྨན་རྩིས་ཁང་གི་སྦྱང་བྱའི་སློབ་མ་ཁག་ཅིག་ལ་ཕྱག་འཁྱེར་གནང་བ་དང་འབྲེལ། བོད་ཀྱི་སྨན་རྩིས་ཁང་དུ་ཐེངས་འདིར་གསར་གཏོད་ཀྱི་རྣམ་པའི་ཐོག་ནས་སྦྱང་བྱའི་ཁང་ཞིག་གསར་འཛུགས་གནང་བའི་བརྒྱུད་ཕྱི་ནང་གི་མང་ཚོགས་ལ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཕན་ཐོགས་ཡོང་ངེས་ཡིན་ཞེས་དང་། འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་གཉིས་ཟུང་འབྲེལ་ཐོག་ནས་མང་ཚོགས་ལ་ཞབས་ཞུ་གང་ལེགས་ཞུ་བཞིན་ཡོད་ཅེས་གསུངས་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་6པའི་ཚེས་17དང་སྤྱི་ཟླ་7པའི་ཚེས་24རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་ཆུ། འདི་ཉིན་ཚེས་ཆ་བཟང་བས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་ལས་གཞི་གསར་བ་འགོ་བརྩམས་པ་དང་། དེ་བཞིན་སྨན་སྦྱོར་བྱེད་པ་དང་དགེ་བའི་ལས་དང་། འོན་ཀྱང་འདི་ཉིན་བག་མའི་གནམ་སྒོ་ཁེལ་ཡོད་པས་བག་མ་གཏོང་བ་དང་ལེན་པ་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།